རྒྱ་ནག་གི་ནང་ལ་རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་པིག་ཚུགས་བཞིན་པའི་སྐབས་འདིར་བོད་རང་བཙན་ཆེད་སློབ་ཕྲུག་ཚོགས་པའི་ལས་འགུལ་བ་ཚོས་རང་ཉིད་ཀྱི་ཐོག་ལ་ཉེན་ཁ་དང་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་བོད་དོན་ཁྱབ་བསྒྲགས་ཀྱི་ལས་འགུལ་སྤེལ་བ་དེ་ལ་བོད་མི་ཡོངས་ཀྱི་བསྔགས་བརྗོད་ཆེན་པོ་ཐོབ་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་15་རེས་གཟའ་པ་སངས་ཀྱི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཨ་མི་རི་ཀ་བ་གསུམ་དང་དབྱིན་ཇིའི་ཡུལ་མི་གཅིག་ཁེ་ན་ཌའི་ཡུལ་མི་གཅིག་བཅས་བོད་རང་བཙན་ཆེད་སློབ་ཕྲུག་ཚོགས་པའི་ལས་འགུལ་བ་མི་ལྔ་ཡིས་རྒྱ་ནག་པེ་ཅིན་དུ་ཀྲུང་དབྱང་བརྙན་འཕྲིན་ལས་ཁང་ངམ་རྒྱ་ནག་གི་བརྙན་འཕྲིན་ལས་ཁང་གི་མདུན་དུ་བོད་ལ་རང་དབང་དགོས་བྲིས་པའི་འཕྲེད་དར་འཕྱར་ནས་བོད་དོན་རྒྱབ་སྐྱོར་གྱི་སྐད་འབོད་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གི་བརྙན་འཕྲིན་ལས་ཁང་གསར་པ་འདིའི་མདུན་དུ་ཨོ་ལིམ་པིག་རྩེད་འགྲན་གྱི་དྲིལ་བསྒྲགས་སྦྱར་ཡིག་གི་གྱང་ལྡེབས་ལ་འཛེགས་ནས་བོད་ལ་རང་དབང་དགོས་བྲིས་པའི་སྦྱར་ཡིག་འཕྲེད་དར་འཕྱར་བའི་རྗེས་སུ་རྒྱ་མིའི་ཉེན་རྟོག་པས་ཁོང་རྣམས་འཛིན་བཟུང་བྱས་ཡོད་པ་རེད། Religious freedom in Tibet! Political freedom in Tibet! Free Tibet! བོད་ཀྱི་ནང་མནར་གཅོད་མཚམས་འཇོག་བྱེད་དགོས། བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་མཚམས་འཇོག་བྱེད་དགོས། འདི་ནི་དབྱིན་ཇིའི་ཡུལ་མི་བོད་དོན་རྒྱབ་སྐྱོར་བ་ཕི་ལིབ་ཁིར་ཡིན་པ་དང་། ཁོང་གིས། རྒྱ་ནག་གིས་ཨོ་ལིམ་པིག་རྩེད་འགྲན་གྱི་དགའ་སྟོན་བྱེད་བཞིན་པའི་སྐབས་འདིར་བོད་མི་རྣམས་བཙོན་ཁང་གི་ནང་ལ་རུས་ཟད་དུ་འགྲོ་བཞིན་པ་རེད། བོད་ལ་ཆོས་དད་རང་དབང་དགོས། སྲིད་དོན་གྱི་རང་དབང་དགོས་སོགས་ཀྱི་སྐད་འབོད་བྱེད་པའི་སྐབས། རྒྱ་མིའི་ཉེན་རྟོག་པ་ཚོས་ཁོང་བཀག་འགོག་བྱེད་རྒྱུར་ཐབས་ཤེས་གང་ཡོད་བྱས་ཡོད་པ་རེད། ལས་འགུལ་བ་ཕི་ལིབ་ཁིར་གྱིས། རྒྱ་ནག་གིས་འཛམ་གླིང་གི་ཐོག་ལ་ཕྱིར་ཐོན་ནས་དགའ་སྟོན་བྱེད་པའི་སྐབས་འདིར། བོད་ཀྱི་ནང་ཕྱི་ཟླ་3་པ་ནས་བཟུང་བོད་མིའི་ཐོག་ལ་དྲག་གནོན་ཚབས་ཆེ་བྱེད་བཞིན་པ་དེ། མི་ཚོས་མ་བརྗེད་པ་བྱེད་དགོས་སོགས་སྐད་འབོད་བྱས་ཏེ། རང་ཉིད་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱེད་སྲིད་པ་སོགས་ཀྱི་ཉེན་ཁར་འཛེམ་མེད་ཀྱི་ཐོག་ནས་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་མུ་མཐུད་སྤེལ་ཡོད་པ་རེད། བོད་རང་བཙན་ལས་འགུལ་ཚོགས་པའི་མགྲིན་ཚབ་པ་ཁིར་ལུང་ཀར་གྱིས་བརྙན་འཕྲིན་ལས་ཁུངས་འདིས་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ལག་ཆ་ཞིག་མཚོན་གྱི་ཡོད་པའི་རྐྱེན་གྱིས་ཁོང་ཚོས་རྒྱ་ནག་གི་བརྙན་འཕྲིན་ལས་ཁང་འདིའི་མདུན་དུ་སྐད་འབོད་བྱས་ཡོད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། In fact, we are here standing in solidarity with the Tibetan people, and it's the Tibetans ང་ཚོ་འདིར་བོད་མི་ཚོར་གདུང་སེམས་མཉམ་སྐྱེད་བྱེད་པར་ཡོང་བ་ཡིན། བོད་མི་ཚོས་ཉེ་ཆར་ཕྱི་ཟླ་3་པ་4་པའི་ནང་ཁོང་ཚོར་རོགས་སྐྱོར་དགོས་པའི་ཞུ་འབོད་བྱས་ཡོད་པ་རེད། ཁོང་ཚོས་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་དོན་དུ་སྐད་འབོད་བྱེད་སྐབས། རྒྱ་ནག་གིས་མེ་མདའི་དྲག་ཤུགས་ཀྱི་ཐོག་ནས་གནོན་སྡོམ་བྱས་ཡོད་པ་རེད། བོད་རང་བཙན་ཆེད་སློབ་ཕྲུག་ཚོགས་པའི་ལས་འགུལ་བ་རྣམས་ཀྱིས་ད་རེས་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་འདི་སྤེལ་བའི་རྐྱེན་གྱིས་ཁོང་རྣམས་རྒྱ་ནག་ནས་ཕྱིར་འབུད་གཏོང་རྒྱུའི་བཀའ་ཁྱབ་བཏང་བའི་རྗེས་སུ། པེ་ཅིན་ཨོ་ལིམ་པིག་རྩེད་འགྲན་གྱི་གོ་སྒྲིག་ཚོགས་ཆུང་གི་གཙོ་འཛིན་གཞོན་པ་ཝང་ཝེ་ཡིས་གནས་ཚུལ་འདིའི་སྐོར་ལ་གཏམ་བཤད་བྱེད་དགོས་བྱུང་ཡོད་པ་རེད། Tibet is part of China. Not only the whole Chinese people know བོད་ནི་རྒྱ་ནག་གི་ཆ་ཤས་རེད། དེ་འདྲ་ཡིན་ཙང་འདིར་བོད་རང་བཙན་གྱི་ཆེད་དུ་ལས་འགུལ་འདི་དག་ལ་ང་ཚོས་དགའ་བསུ་བྱེད་ཀྱི་མེད། ཁྲིམས་ཐོག་ནས་བྱས་ན་འགྲིག་གི་ཡོད་མ་རེད། ཡང་ཕྱི་ཚེས་13་རེས་གཟའ་ལྷག་པའི་ཉིན་མོ་བོད་རང་བཙན་ཆེད་སློབ་ཕྲུག་ཚོགས་པའི་ལས་འགུལ་བ་མི་བརྒྱད་ཀྱིས་པེ་ཅིན་ཨོ་ལིམ་པིག་རྩེད་འགྲན་གྱི་རྩེད་ཐང་ལྟེ་བ་དེའི་ཉེ་འགྲམ་དུ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བའི་རྐྱེན་གྱིས་རྒྱ་མིའི་ཉེན་རྟོག་པས་ཁོང་རྣམས་འཛིན་བཟུང་བྱས་པ་དང་རྗེས་སུ་རྒྱ་ནག་ནས་ཕྱིར་ལོག་བྱས་ཡོད་པ་རེད། ཡང་ལས་འགུལ་བ་མི་གཞན་ལྔ་ཡིས་རྒྱ་ནག་གི་མི་རིགས་གླིང་ག་ཟེར་བ་དེའི་ནང་ལ་བོད་ཀྱི་སྐོར་ལ་འགྲེམས་སྟོན་ཞིག་ཀྱང་བྱེད་ས་འདིའི་རྒྱལ་སྒོའི་མདུན་དུ་རང་གི་ལག་པར་ལྕགས་ཐག་བརྒྱབ་ནས་ལག་འབྲེལ་བཏང་སྟེ་བོད་ལ་རང་དབང་དགོས་བྲིས་པའི་སྟོད་གོས་གྱོན་པ་དང་བོད་མི་རྣམས་རང་དབང་གི་དོན་དུ་ཚེ་སྲོག་ཤོར་བཞིན་པ་རེད་སོགས་བྲིས་པའི་འཕྲེད་དར་འཕྱར་ཡོད་པ་རེད། བོད་དོན་ལས་འགུལ་བ་ཚོས་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་མུ་མཐུད་བྱས་པ་དང་ལས་འགུལ་བ་གཅིག་གིས། ད་རེས་ཁོང་ཚོས་རྒྱ་ནག་གི་ནང་ལ་ངོ་རྒོལ་བྱེད་དགོས་དོན་གསལ་བཤད་བྱས་ཡོད་པ་དང་། དེའི་རྗེས་ཁོང་རྣམས་ཉེན་རྟོག་པས་འཛིན་བཟུང་བྱས་ནས་མཐའ་མ་རྒྱ་ནག་ནས་ཕྱིར་ལོག་བྱས་ཡོད་པ་རེད། ད་རེས་རྒྱ་ནག་གི་ནང་ལ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་བ་དེ་དག་གི་ནང་ནས་མི་གསུམ་ནི་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ས་གནས་ཡིན་ནས་ཡིན་པར་བརྟེན། ཕྱི་ཚེས་14་རེས་གཟའ་ཕུར་བུའི་ཉིན་མོ་ཁོང་རྣམས་རྒྱལ་སའི་གནམ་ཐང་དུ་འབྱོར་བའི་སྐབས་སུ་ས་གནས་བོད་མི་རྣམས་ཀྱིས་མཇལ་དར་ཕུལ་ནས་ཕེབས་བསུ་ཞུས་པ་དང་བོད་དོན་ལས་འགུལ་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། བོད་རང་བཙན་ཆེད་སློབ་ཕྲུག་ཚོགས་པའི་ལས་འགུལ་བ་ཚོས་རང་ཉིད་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་དང་བཙོན་འཇུག་སོགས་བྱེད་སྲིད་པའི་ཉེན་ཁར་འཛེམ་མེད་ཀྱི་ཐོག་ནས་བོད་དོན་ལས་འགུལ་རིམ་པ་ཞིག་རྒྱུན་མཐུད་སྤེལ་བཞིན་པར་བརྟེན། བོད་མི་ཚོས་ཁོང་རྣམས་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ལས་འགུལ་བ་ཇེ་ནི་ཧྥར་ཁིར་པི་ཡིས་གསར་འགོད་པར་གཏམ་བཤད་བྱེད་པའི་སྐབས་སུ། བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གྱི་གནས་ཚུལ་ཇེ་ཆེར་འགྲོ་བཞིན་པའི་ཐོག་འཛམ་གླིང་གི་དོ་སྣང་དང་སེམས་ཁུར་ཡོང་ཐབས་སུ་ང་ཚོས་རྒྱ་ནག་གི་ནང་ཕྱིན་ནས་ལས་འགུལ་འདི་སྤེལ་བ་ཡིན་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཐོག་བཙན་འཛུལ་དབང་བསྒྱུར་བྱས་པ་དེ་ཁྲིམས་མཐུན་བཟོ་ཐབས་དང་། དེ་བཞིན་རྒྱ་ནག་དང་བོད་གཉིས་ཀའི་ནང་བཙན་གནོན་དང་། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་མུ་མཐུད་བྱེད་རྒྱུའི་དོན་དུ། དེང་སང་པེ་ཅིང་ཨོ་ལིམ་པིག་རྩེད་འགྲན་འདི་བེད་སྤྱོད་གཏོང་ཐབས་བྱེད་ཀྱི་ཡོད་རེད། ད་ལྟ་གོང་དུ་ཞུས་པའི་གནས་ཚུལ་འདི་དག་ནི་བོད་རང་བཙན་ཆེད་སློབ་ཕྲུག་ཚོགས་པས་པེ་ཅིང་ཨོ་ལིམ་པིག་འགོ་འཛུགས་བྱས་པ་ནས་བཟུང་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་རིམ་པ་ཞིག་སྤེལ་བའི་ནང་ནས་གསར་ཤོས་དེ་ཡིན་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཡིས་ བོད་ཀྱི་ནང་ལ་བོད་མི་རྣམས་རྒྱ་ནག་གི་དམ་དྲག་བཙན་གནོན་གྱི་གནས་སྟངས་ཤིག་གི་འོག་དཀའ་སྡུག་མྱོང་བཞིན་པར་བརྟེན། བོད་དང་བོད་མིའི་དངོས་ཡོད་གནས་ཚུལ་དེ་དག་འཛམ་གླིང་ཡོངས་ཀྱིས་ཤེས་རྟོགས་ཡོང་ཐབས་སུ་ཁོང་ཚོས་བོད་མིའི་མགྲིན་ཚབ་བྱས་ནས་ལས་འགུལ་དེ་དག་སྤེལ་གྱི་ཡོད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད།